དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ལས་ཉིན་དྲུག་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་རིང་གྲོས་ཚོགས་ནང་ལ་ཡ་ད་ལྟ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་དང་བགྲོ་གླེང་། དྲི་རྩད། ད་ག་ནང་བཞིན་ཚོགས་ཆུང་གི་ངོས་ནས་ལན་འདེབས་གསལ་བཤད་གནང་སོང་། དེ་ཡང་ཚོགས་ཆུང་འདི་བཞིན་ད་ལྟ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་ལ་ཡ་གྲོས་ཆོད་བཞག་པ་གཞིར་བཟུང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱལ་གླུ་གདངས་དབྱངས་རིང་ཐུང་བཅས་ཀྱི་ད་ལྟ་ཚད་མཐུན་གཅིག་གྱུར་ཡོང་བའི་ཆེད་དུ་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། དེ་རིང་གྲོས་ཚོགས་ཉིན་འཁྱོངས་ད་ལྟ་བོད་ཀྱི་རྒྱལ་དར་གྱི་ལོ་རྒྱུས་དང་ཚད་གཞི་རེད། བེད་སྤྱོད་བྱེད་ཕྱོགས་རེད། རྒྱལ་རྟགས་ཀྱི་ལོ་རྒྱུས་དང་བེད་སྤྱོད་བྱེད་ཕྱོགས་རེད། ད་ག་ནང་བཞིན་ད་ལྟ་རྒྱལ་གླུ་རིང་ཐུང་གི་ཚད་གཞི་གི་གནད་དོན་བྱས། ལྷག་པར་དུ་ད་ལྟ་རྒྱལ་དར་མང་ཚོགས་ཀྱི་མདུན་སར་མཐོང་ཆུང་གི་རྣམ་པའི་ཐོག་ནས་མི་རུང་བའི་བྱ་སྤྱོད་སྤེལ་བ་ཡིན་ན། དམ་བཅའ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུ་ལ་སོགས་པའི་གི་གནད་དོན་དང་འབྲེལ་ནས་གླེང་སློང་གནང་སོང་། དགོས་ཡ་དེ་གནད་འགག་ཆེན་པོ་རེད་གསུང་ཡ་དེ་རེད། ད་ད་ལྟ་ང་ཚོ་ཚོགས་ཆུང་ངོས་ནས་རྩ་བ་ཉིད་ནས་དེ་ལ་ཐིག་རྩ་བཟོས་ཡོད་མ་རེད། ང་ཚོ་ད་ལྟ་ད་གིན་ལབ་ནང་བཞིན་ཀམ་པུ་ཊར་གྱི་ནང་ལོགས་ལ་མ་རྩ་སྤུས་དག་ཅིག་བཅུག་ཐུབ་ཡོད་རེད། ད་ཡིན་ན་ཡང་མ་འོངས་པ་དེ་ལ་ཐིག་རྩ་དགོས་ཡ་གི་དགོངས་ཚུལ་གསུང་ཡ་དེ་གནད་འགག་ཡིན་དུས། དེ་ཁོ་མ་འོངས་པ་ལ་ཡང་དེ་ལ་ཐིག་རྩ་ད་ལྟ་ང་ཚོ་གཏན་ལ་ཕབ་བཞག་རྒྱུ་དེ་ལ་ཐིག་རྩ་བཟོས་བྱས་ནས་དེ་འདྲས་ཡོང་པ་ཡིན་ན། དེའི་རྗེས་སུ་ཡ་རང་ཞུ་ཡ་མ་གཏོགས་ད་འདི། དེ་རིང་སྔ་དྲོ་ཚོགས་ཆུང་གི་ངོས་ནས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་གཅིག་མཚུངས་གཏན་འབེབས་ཡོང་བའི་ཆེད་དུ་སྒྲིག་གཞི་བསྣམས་ཕེབས་ཡོད་པ་དང་། སྒྲིག་གཞི་དེའི་ནང་ལ་ཡ་ད་ལྟ་ལེའུ་དྲུག་དང་དོན་ཚན་22ཆགས་བསྡད་ཀྱི་འདུག་ཐོག་མ་དེ་ལ་ཡ་ད་ལྟ་བོད་ཀྱི་རྒྱལ་དར་དང་འབྲེལ་བའི་སྒྲིག་གཞིའི་ཐོག་ལ་ཡ་བགྲོ་གླེང་གནང་བའི་ཁྲོད་ནས། བོད་ཀྱི་རྒྱལ་དར་གྱི་ལོ་རྒྱུས་དང་འབྲེལ་བྱས་ད་ལྟ་བོད་ཀྱི་རྒྱལ་དར་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་བྱུང་བའི་མི་ལོ་སྟོང་ཕྲག་བརྒལ་བའི་ལོ་རྒྱུས་ཡོད་པའི་འཛམ་གླིང་གི་རྒྱལ་དར་རྙིང་གྲས་ཤིག་ཡིན་པའི་གནད་དོན་དང་འབྲེལ་བྱས་ད་ལྟ་སྤྱི་འཐུས་ཁག་ཅིག་གིས་དྲི་རྩད་གནང་སོང་། འདིའི་ཐོག་ལ་ཡ་ད་ལྟ་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ཀྱིས་གསལ་བཤད་དེ་ལྟར་གནང་སོང་། དེ་འདི་སྐབས་དེ་དུས་ཀྱི་སྲོང་བཙན་སྒམ་པོའི་སྐུ་དུས་ཀྱི་བོད་ཀྱི་རྒྱལ་དར་དེ་ག་འདྲ་ཅིག་ཡོད་རེད་ཟེར། དེ་རྣམ་པ་ཚོས་ག་རེ་ཟེར་དགོས་རེད། ཅིག་དཔེ་མཚོན་འདྲ་བོ་དེ་འདྲ་རི་མོའི་ལམ་ན་ཕབ་ཡོད་དང་ཡོད་མ་རེད་ཟེར། དེ་གཅིག་ཡིན་འགྲོ། ང་ཚོ་གི་རྒྱལ་དར་དེ་ད་ལྟ་འདི་ནང་ལ་གསལ་བ་ནང་བཞིན་དམག་དར་ནས་ཕྱིས་སུ་རྒྱལ་དར་གྱི་འགྱུར་བ་ཞིག་ཡིན་པ་དང་། དམག་དར་ཐོག་མ་འགོ་བཙུགས་པ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་དེ་ནས་འདུག་སེ་དམག་བསྡུ་མཛད་བྱས་ནས་དམག་མཐའ་བཞིའི་དམག་རུབ་བྱས། མཐའ་བཞིའི་དམག་གི་དམག་དར་ལ་ཡ་དེ་ནས་ད་སེང་གེ་གི་དེ་ནས་ད་བཏགས་ཡོད་རྒྱུ་སེང་གེ་ཁ་སྤྲོད་དང་སེང་གེ་གནམ་མཆོང་ཡང་སེང་གེ་མེད་པ་དེ་འདྲའི་གི་མཐའ་བཞི་གི་དམག་གི་དམག་དར་ཅིག་བཟོས་ཤག་ད་དེ་ནས་ང་ཚོ་གི་ད་དམག་དར་དེ་སེང་གེ་ཁོ་ན་བཟོ་ཡ་དེ་ག་དུས་བྱུང་ཤག་ལབ་ན། རྒྱལ་པོ་ཁྲི་སྲོང་ལྡེ་བཙན་ག་ཟེར་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྲས་རྨེ་རུ་ཙན་པོ་ལ་ཡ་ད་ཉེས་ཆད་ཀྱི་བཟོ་འདྲ་ཅིག་ཕོག་ནས་ཕར་འདུག་ཆེན་པོ་ཧོར་ལ་ཡ་བཏང་བྱས། ཆེན་པོ་ཧོར་གྱི་དམག་དེ་རྩ་མེད་བཏང་མ་ཐུབ་ན་ཚུར་ལོག་མ་ཆོག་ཡ་བཀའ་རྒྱ་ཅིག་ཕེབས་པའི་ཉེར་ལེན་ལ་བརྟེན་ནས་རྨེ་རུ་ཙན་པོ་གི་སྐབས་དེ་དུས་སློབ་དཔོན་པད་མ་འབྱུང་གནས་བཞུགས་ཡོད་ཙང་། ཁོང་ལ་ཡ་ད་དཔེ་དེ་ཆེན་པོ་ཧོར་གྱི་དམག་དེ་རྒྱ་ཆེན་པོ་རེད་ཤག་ངས་ལག་འཁྱེར་ཡ་ཁག་པོ་རེད་ཤག་དེ་མ་འཁྱེར་ན་ཡབ་བཙན་པོས་ང་ཚུར་ལོག་བཅུག་གི་མི་འདུག་དེ་ཐུགས་རྗེས་གཟིགས་རོགས་བྱེད་ཞུས་འོང་དུས། སློབ་དཔོན་པད་མ་འབྱུང་གནས་ཀྱིས་སྐབས་དེ་དུས་སེང་གེ་གི་པར་ཅིག་རྒྱལ་དར་ལ་སྦྱར་བྱས་ནས། འདི་ཁྱེད་རང་འཁྱེར་འགྲོ་ཤོག་དང་སྣང་དག་ཡོད་མ་རེད་ཟེར་ཅིག་བཀའ་གནང་ཤག་བཀའ་གནང་ཚར་བའི་རྗེས་ལ་རྨེ་རུ་ཙན་པོ་ཁོང་འདི་འགྲོ་ཡི་སྐབས་སུ། ད་ལྟ་སེང་གེ་འདི་གཅིག་གྱུར་འདི་ནས་ཆགས་ཡ་དེ། འདི་སེང་གེ་འདི་རྣམ་སྲས་ཀྱི་སེང་གེ། རྨེ་རུ་ཙན་པོ་ཕ་གིར་ཕེབས་སྐབས་སུ་རྣམ་སྲས་སྟག་སྟག་རྒྱལ་གྱིས་རོགས་པ་བྱས་བྱས་ནས། མཐའ་བཞི་ཕ་གི་གི་ད་དགྲ་གང་ག་བཏུལ་བྱས་ཁོང་ལ་རྒྱལ་ཁ་ཐོབ་པ་ཡིན་ཙང་། དུས་དེ་ནས་བཟུང་སྟེ་ང་ཚོ་དམག་དར་ཡོངས་རྫོགས་ལ་སེང་གེ་གཅིག་གྱུར་ཆགས་ཡ་དེ་འགོ་དེ་ནས་བཙུགས་ཤག་ད་དེ་ནས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ད་འདི་གི་སྔར་ཡོད་ཀྱི་དམག་དར་ལ་ཡ་གཞི་འཛིན་བྱས་ནས། ཁོང་གིས་1913གྱི་ལོ་ལ་ཡ། ད་ལྟ་ཁོང་1911 12ལ་མོན་ལ་ཉེན་གཡོལ་ལ་ཕེབས། 13ལ་ཕར་འདུག་སེ་ནོར་བུ་གླིང་ག་ཕེབས་པའི་སྐབས་སུ། ཉེན་གཡོལ་ལ་ཕེབས་པའི་སྐབས་སུ་ད་དེའི་དབྱིན་ལན་དང་ད་སྐབས་དེ་དུས་དབྱིན་ཇིའི་འོག་ལ་ཡོད་ཙང་། དེ་འདྲས་ཀྱི་རྒྱལ་དར་དང་རྒྱལ་དེ་ཚོ་མཐོང་བ་ལ་བརྟེན་ནས་འདི་འདྲས་ཀྱི་དགོས་པ་གཟིགས་བྱས་ནས། ཁོང་གིས་དེ་མ་ཉིད་དུ་ཕ་གི་ལ་སྔར་གྱི་དམག་དར་གྱི་བཀོད་རིས་གཞི་བཅོལ་ནས། དེའི་ཐོག་ལ་ཡང་ད་འདི་མིའུ་གདུང་དྲུག་དང་དེ་འདྲས་ཀྱི་མཚོན་རྟགས་ཁ་ཤས་ཀྱིས་བཟོས་བྱས་ནས། དེ་ཡོངས་ཁྱབ་ཀྱི་མར་འདུག་སེ་དམག་མི་ལ་ཡང་གཅིག་གྱུར་གྱི་འདི་བཀོད་ཁྱབ་གནང་བྱས་ནས། དེའི་རྗེས་ལ་ད་ང་ཚོ་འདི་རྒྱལ་དར་འདི་བྱུང་བཞག་རྒྱུ་བྱུང་རིམ་འདི་དེ་འདྲས་ཅིག་ཡིན། དེ་ཡིན་ཙང་སྔོན་མའི་གི་བཀོད་རིས་ཇི་བཞིན་ཡིན་མིན་མི་ཤེས། དེ་རེད་ཟེར་ནས་གི་དཔེ་མཚོན་མང་པོ་འདུག་སེ་མཇལ་ཡ་འདུག་ཟེར་ནས་ཞུ་ཡ་ཡིན། འཛམ་གླིང་སྤྱི་ཡོངས་ཀྱི་རྒྱལ་དར་ལ་རིགས་མི་འདྲ་ཆེ་ཆུང་ལྔ་ཡོད་རེད། དར་ཆེན་གྱི་སློང་ཡ། ཁོང་ཐོག་ལ་སློང་ཡ། མོ་ཊ་གི་སློང་ཡ། ཅོག་ཙེ་གི་སློང་ཡ། དེ་ཚོ་ཚང་མ་དེ་ལ་བསམ་བློ་གཏོང་ཡོད་དང་མེད། ད་འདི་གཅིག་པོ་གི་བཟོ་བ་ཡིན་ན་རྒྱལ་དར་གཅིག་ཆགས་འགྲོ་དུས་ཚོས་གཞི་གང་ཚ་ཆེ་ཆུང་གཅིག་པ་བཟོ་བཞག་ན། འཛམ་གླིང་གི་རྒྱལ་སྤྱི་གི་ནང་ལོགས་ནས་དར་ཆ་ཆེ་ཆུང་རིམ་པ་དགུ་ནང་རིམ་པ་ལྔ་པ་ནང་སླེབས་གི་འདུག་ རིམ་པ་ལྔ་པ་ཡང་ད་རེས་ང་ཚོ་དེ་ཆེ་ཏག་ཏག་མི་འདུག་ད་དེ་ཆེ་བྱུང་། དེ་དུས་ཁྱེད་ཚོ་གི་ཚད་བཞག་ས་དེ་འཛམ་གླིང་རྒྱལ་སྤྱི་གི་རྒྱལ་དར་གི་ཚད་ག་བ་ལ་བཟུང་ཤོག་རིམ་པ་དགུ་ནང་ནས་རིམ་པ་ག་རེ་ལ་ཆ་ཚད་བཟོས་བཞག་ཡོད་ཟེར་ཅིག་ཞུ། འཛམ་གླིང་གི་རྒྱལ་ཁབ་སོ་སོ་གི་རྒྱལ་དར་ལ་ཚད་གཞི་རིམ་པ་དགུ་བཟོས་ཡ་དེ་སྔས་མ་བཟོས་ཤག་སྔས་མ་ཚད་གཞི་རིམ་པ་དགུ་བཟོ་ཡ་གི་རྒྱུ་མཚན་དེ་སྐབས་དེ་དུས་ཀྱི་ད་ཅིག་འཕྲུལ་ཆས་དང་དེ་འདྲའི་གི་གནས་བབ་མང་པོ་ཅིག་གི་ཐོག་གི་རིམ་པ་དགུ་གཏན་འབེབས་བཟོས་ཤག་ཐོག་མ་ང་ཚོས་རིམ་པ་དགུ་གཏན་འབེབས་བཟོས་པ་ཡིན། ཡིན་ན་ཡང་རྗེས་ནས་ད་ད་ལྟ་འདིའི་ནང་ལོགས་ལ་ཚད་གཞི་འདི་ང་ཚོ་ག་རེ་བྲིས་པ་རེད། རྒྱལ་དར་གྱི་རིང་ཚད་དབྱིན་ཇི་54་དང་། མཐོ་ཚད་དབྱིན་ཇི་36་ཡོད་པ་ཞིག་ལ་མཚོན་ན་ཟེར་ཡ་གི་དེ་གི་ཆེ་ཆུང་དེ་ཚད་བཞག་ནས་དེ་ལ་མཚོན་ནས། གཞན་པ་དེ་ག་འདྲས་ཅིག་དགོས་རེད་ཟེར་ཏེ་རྒྱལ་དར་ཆེན་པོ་བཟོས་ན་རེད། ཆུང་ཆུང་བཟོས་ན་རེད། རིང་ཚད་ལས་མཐོ་ཚད་དེ་སུམ་ཆ་གཉིས་དགོས་རེད་ལབ་ཚར་དུས་དེ་ལ་རིང་ཐུང་ག་རེ་ཡིན་ན་བཟོ་ཡ་ཡོད་བ། ད་ག་ནང་བཞིན་སྒྲིག་གཞི་ནང་ལོགས་ལ་ཡང་ཕ་གི་ལ་ཡང་རིང་ཐུང་ག་འདྲས་ཅིག་བཟོས་པ་ཡིན་ན་མཚོན་གཞི་དང་ནི་བཟོ་ལྟ་ལ་འགྱུར་བ་འགྲོ་གི་མ་རེད་ཟེར་ནས་དེ་ཁོ་དུས་རབས་དང་བསྟུན་ཡོང་དུས་སྒང་ལ་ད་ལྟའི་ཆ་ལ་འདུག་སེ་རིམ་པས་བཞིན་དུ་གཅིག་གཅིག་གཉིས་གཉིས་ཀྱི་རིམ་པ་དེ་དགོས་ཀྱི་མི་འདུག་ཟེར། དེ་ཡིན་ཙང་ཨ་ནི་ང་ཚོས་ད་ལྟ་དེའི་ཚད་གཞི་དེ་གོ་སྒྲིག་དེ་ཡོད་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་རྒྱལ་དར་གྱི་ཚད་གཞི་དང་མཚོན་དོན་བེད་སྤྱོད་བྱེད་ཕྱོགས་ཀྱི་ཐད་ལ་ཡང་སྤྱི་འཐུས་རྣམ་པས་དྲི་རྩད་ལྷུག་པོ་གནང་སོང་བ་དང་། ཨ་ནི་དེ་འབྲེལ་ཚོགས་ཆུང་གི་ངོས་ནས་ལན་འདེབས་གསལ་བཤད་དང་། གལ་སྲིད་མང་ཚོགས་ཀྱི་མདུན་སར་མཐོང་ཆུང་གི་རྣམ་པའི་ཐོག་ནས་ཨ་ནི་བོད་ཀྱི་རྒྱལ་དར་དང་འབྲེལ་བའི་མི་རུང་བའི་བྱ་སྤྱོད་སྤེལ་བ་ཡིན་ན། ཨ་ནི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུ་གི་གནད་དོན་སོགས་དང་འབྲེལ་ནས་གླེང་སློང་གནང་སོང་། ད་ང་ཚོ་དེ་འདྲ་གཞུང་འབྲེལ་གྱི་རེད། རྒྱལ་དར་གྱི་འགྲེལ་བཤད་མང་པོ་ཅིག་ནང་ལོགས་ལ་མཐའ་མ་གི་ཚིག་དེ། གཡས་ལ་མཐའ་ཆགས་མེད་པའི་ཕྱི་ནང་གི་རིག་གནས་བརྗེ་ལེན་གྱི་སྒོ་འཕར་ཡངས་པོར་ཕྱེས་པ་བརྩོན་ཟེར་དེ་མང་པོ་ཅིག་ལ་མི་འདུག་དཔེར་ན་ང་ཚོ་གཞུང་འབྲེལ་གྱི་དྲ་རྒྱ་ལ་ལྟ་བ་ཡིན་ན། ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པར་བརྩོན་པ་བཅས་སོ་ཞེས་པ་ལས་འདི་མི་འདུག་བྱས་ཙང་འདི་མཐའ་ཆགས་དེ་འདྲ་འདི་གཡས་ལ་མཐའ་ཆགས་མེད་པ་འདི་འགྲེལ་བརྗོད་སྐྱོན་ཡས་འདི་རྣམ་པ་ཚོའི་ཡིག་ཆ་རྙིང་པ་ག་འདྲ་ཅིག་ལ་ཁུངས་གཏུགས་པ་དང་། ཡང་འདི་ཅིག་ཁུངས་གཏུགས་ས་དེ་དང་དེ་བྲིས་ཡས་དེ་ག་འདྲ་ཅིག་ཐོག་ལ་ཁུངས་གཏུགས་ཡས་ན། སྤྱིར་བཏང་ང་ཚོ་རྒྱལ་དར་གྱི་མཚོན་དོན་ལ་འགྲེལ་བཤད་མཁས་པ་སོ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 ་གི་འགྲེལ་བཤད་མ་འདྲ་བ་མ་འདྲ་བ་མ་འདྲ་བ་མང་པོ་འདུག་དེ་ཡིན་ཙང་ད་རེས་ང་ཚོ་ཚོགས་ཆུང་གི་ལས་འགན་དེ་གཅིག་གྱུར་བཟོ་ཡ་དེ་ཡིན་དུས། ཨ་ནི་ད་ད་ལྟ་མཐར་ཆགས་དེ་ད་རྣམ་པ་ཚོས་མཁྱེན་གྱི་རེད། རྒྱལ་དར་གྱི་མཐར་ཆགས་སེར་པོ་དེ་ཕྱོགས་གཅིག་ལ་མེད་པ་དེ་དངོས་ཡོད་གནས་ཚུལ་རེད། དེ་ལ་འགྲེལ་བཤད་གང་ཡང་མེད་པ་ཞིག་སྒང་ལ་བཞག་པ་ལས་ཡང་མཁས་པ་སོ་སོའི་ངག་རྒྱུན་གྱི་འགྲེལ་བཤད་ཀྱི་ནང་ལོགས་ལ་འདི་མཐར་ཆགས་མེད་པ་དེ་ཕྱི་ནང་གི་རིག་གནས་ཨ་ནི་བརྗེ་ལེན་བྱེད་ཡག་གི་སྒོ་ཡངས་པོ་ཕྱེ་ཡོད་པ་དེ་མཚོན་གྱི་རེད་ཟེར་ནི་གི་འགྲེལ་བཤད་དེ་འདྲ་འདུག་དེ་ཡིན་ཙང་ང་ཚོ་ཚོགས་ཆུང་ངོས་ནས་ཁོ་འགྲེལ་བཤད་དེ་མེད་པ་ལས་ཡོད་པ་ཡག་གི་འདུག་བསམ་ནས། དེ་ཡང་ཡོད་པ་ཙམ་དུ་མ་ཟད་འགྲེལ་བཤད་དེ་ལ་ཡང་གོ་བ་དང་རྒྱུ་མཚན་ཆེན་པོ་མཐོང་བ་ཡིན་ཙང་འདི་བཀོད་ཡོད་ཟེར། ཡང་འགྲེལ་བཤད་མེད་པའི་གི་དེ་གི་འགྲེལ་བཤད་རྒྱབ་མེད་རྒྱུ་དེ་འདྲ་ཡང་འདུག་སྤྱིར་བཏང་གི་འགྲེལ་བཤད་འདྲ་མིན་སྣ་ཚོགས་ཀྱི་ཡོད་པའི་ནང་ནས་ང་ཚོས་འདུག་སེ་མར་གཅིག་གྱུར་བརྟན་པོ་བྱས་བཞག་པ་ཅིག་ཡིན་ཟེར་ནས་ཞུ་ཡ་ཡིན། མཐའ་ལ་ཡ་སེར་པོ་ཡོད་རྒྱུ་དེ་ད་དཔེར་ན་ད་ལྟའི་ཆ་ལ་སེར་པོ་འདི་དང་ང་རང་ཚོ་གྲོས་ཚོགས་ནང་ལ་ཡ་ཡོད་པའི་གི་རྒྱལ་དར་གྱི་སེར་པོ་འདི་ད་ག་རང་ལོགས་ཀ་རེད་འདུག་བ། སོང་ཙང་འདི་ཐོག་ལ་ཡ་དོ་སྣང་གནང་དགོས་འདི་གལ་ཆེན་པོ་རེད་ཤག་རྒྱལ་མཆོག་སྐུ་ཕྲེང་13་པས་གཏན་ལ་ཕབ་བཞག་པའི་རྒྱལ་དར་གྱི་མཐའ་ཆགས་དེ་སེར་ཀ་རེད། དེ་གི་མཚོན་དོན་དེ་ཞྭ་སེར་རང་ལུགས་འཛིན་པའི་མཚོན་དོན་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་བཙན་བྱོལ་ལ་ཕེབས་པའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐའ་ཆགས་སེར་པོ་དེ་གསེར་སྦྱངས་བཙོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་མཚོན་དོན་བྱས་ན་ཡག་པོ་འདུག་ཟེར་ནས་བཀའ་ཕེབས་པ་གཞིར་བཟུང་གིས་ད་ལྟ་ཨ་ནི་ང་ཚོས་དེ་ལ་གཏན་ལ་ཕབ་བཞག་རྒྱུ་དེ་གསེར་སྦྱངས་བཙོ་མ་གི་མདོག་ལྟ་བུ་སེར་ནག་དེ་ཆགས་དགོས་ཡག་རྒྱུ་མཚན་དེ་ཆགས་བསྡད་ཡོད་རེད། གདམ་བྱ་འདེམས་བྱེད་ཐོབ་ཐང་འཕྲོག་ལབ་དུས་དང་བླངས་དཔྱ་དངུལ་ལག་དེབ་ཡོད་མཁན་ཅིག་ངོས་འཛིན་བྱེད་དགོས་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མི་བརྩི་མཁན་དང་། དེ་ནང་བཞིན་གྱི་སྤྱི་ཚོགས་ནང་ལ་བསྡད་མཁན་མང་པོ་ཡོད་རེད་བ། དེ་ཚོ་ལ་ག་རེ་བྱེད་དགོས་རེད། བཙན་བྱོལ་ལ་ཡོད་པའི་བོད་མི་སུ་འདྲ་ཅིག་གིས་མི་མང་གི་མདུན་སར། ཨ་ནི་ང་ཚོ་ལ་དམའ་འབེབས་དང་མཐོང་ཆུང་རང་བྱས་ནས་རྒྱལ་ཁབ་རྒྱལ་དར་རལ་ཡ་དང་མེ་ལ་བསྲེག་ཡ་དང་དེ་འདྲ་བྱས་པ་ཡིན་ན། ཨ་ནི་བཀའ་ཤག་གི་ངོས་ནས་དེ་བཀའ་ཤག་ཁོ་རང་གི་དམིགས་སུ་མཐོང་ན་རེད། མི་མང་གི་ཁོ་དངོས་ར་འཕྲོད་པ་ཅིག་གི་ཐོག་ནས་སྙན་སེང་ཞུས་ན་རེད། གང་ལྟར་དེ་དེ་འདྲའི་ཅིག་གི་གནད་དོན་དེ་བརྒྱུད་ལམ་ག་འདྲའི་ཅིག་གི་ཐོག་ནས་དངོས་ར་འཕྲོད་པ་ཅིག་བྱུང་བའི་སྐབས་སུ་བཀའ་ཤག་གི་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་འཕྲོག་ཡ་བཀོད་ཁྱབ་ཕུལ་དགོས་ཡ་དེ་ང་ཚོའི་བསམ་བློ་དེ་འདྲའི་ར་ཅིག་བཏང་ཡོད་ཟེར་ཞུ་ཡ་ཡིན། ལྷག་པར་བོད་ཀྱི་རྒྱལ་དར་གྱི་བྱུང་རིམ་དང་འབྲེལ་བའི་སྒྲིག་གཞི་ནང་འཁོད་པའི་ད་ལྟ་ལོ་རྒྱུས་ཀྱི་ཐད་ལ་ཡང་སྤྱི་འཐུས་རྣམ་པས་དྲི་རྩད་དང་། ཨ་ནི་རྒྱལ་དར་དང་རྒྱལ་རྟགས་བེད་སྤྱོད་བྱེད་ཕྱོགས་ཀྱི་ཐད་ལ་ཡང་ཁྱད་པར་ག་རེ་ཡོད་མེད། ཨ་ནི་ཚོགས་ཆུང་གི་ངོས་ནས་ལན་འདེབས་གསལ་བཤད་དེ་ལྟར་གནང་སོང་། སྤྱི་བཤད་ནང་ལ་ད་དངོས་གནས་བྱས་ན་གལ་ཆེ་ཤོས་དེ་སྔོན་མ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་གནང་རྗེས་རེད། དེ་རྗེས་ལ་ད་བདེན་པ་གཉིས་མཇལ་རྒྱུ་ཅིག་རེད། དེ་སྤྱི་བཤད་ནང་ལ་ག་རེ་བྱས་ནས་བླུགས་ཡོད་མ་རེད་ཟེར་ཏེ་འགྱུར་བ་ཆེན་པོ་དེ། 1967་སྤྱི་ཟླ་10་པའི་ཚེས་14་ཉིན་ཡོངས་ཁྱབ་ཀྱི་ད་ལྟ་ཕྱི་འབྲེལ་ལས་ཁུངས་རང་གི་ཐོག་ནས། ང་ཚོ་བོད་གཞུང་ཕྱི་འབྲེལ་ལས་ཁུངས་ཐོག་ནས་ཨ་ནི་མ་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་བྱེད་རྒྱུ་གི་རྒྱལ་རྟགས་དེ་འདི་རེད། བྱས་ཙང་འདི་བར་དུ་བྱུང་རིམ་དེ་འཁོད་ཡོད། ད་ལྟ་བདེན་པ་གཉིས་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་འདི་ 2011་བཅའ་ཁྲིམས་བསྐྱར་བཅོས་ཐེངས་25་པ་ཡིན་བསམ་སོང་། སྐབས་དེ་དུས་བྱུང་བ་ཅིག་ཡིན་དུས། ཨ་ནི་ད་ལྟ་ང་ཚོ་ས་མཚམས་སིམ་ས་འདྲ་བོ་དེ་བཙན་བྱོལ་ལ་འབྱོར་བའི་རྗེས་ལ་རྒྱལ་རྟགས་ཀྱི་བྱུང་རིམ་དེ་བཤད་འོང་དུས། དེ་དུས་རྒྱལ་རྟགས་དེ་ད་དངོས་སུ་བྱུང་ཤག་ཟེར་ཡ་འདྲ་བོ་ཅིག་ཟེར་ན་རེད། གང་ལྟར་བྱུང་རབས་དེ་འདྲ་ཅིག་གི་ཐོག་ནས། ད་ཡིན་པ་ཡིན་ན་ཡང་འདིའི་གི་མཚོན་དོན་གྱི་ནང་ལོགས་ལ་ཨ་ནི་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་འདི་བཅུག་པ་ཙམ་དུ་མ་ཟད། ཨ་ནི། མཚན་བྱང་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་བྱས་པས་བོད་མི་རྣམས་བདེན་པ་ལ་དགའ་ཞིང་། བདེན་རྫུན་གྱི་མཐའ་མའི་རྒྱལ་ཁ་དེ་བདེན་པ་ཉིད་ལ་ཡོད་པའི་ཆོས་ཉིད་ཀྱི་ངང་ཚུལ་ལ་ཡིད་ཆེས་བརྟན་པོ་ཡོད་པ་མཚོན་ཟེར་ཅིག་ཐུགས་སུ་བྲིས་བཞག་ཡོད་ཞུ། ད་ག་ནང་བཞིན་བོད་རྗེ་རིམ་བྱོན་རྣམས་ཀྱི་མཛད་འགན་བཞེས་པའི་སྐབས་ལ་ལས་རྟགས་བཟོས་ཡོད་པ། ལས་རྟགས་དེ་ཡང་རྒྱུ་ཆ་འདྲ་མིན་སྣ་ཚོགས་ནས་བཟོས་འདུག་ཟེར་ནས་ཁ་ཚོན་གཅོད་པའི་སྒོ་ནས་གསུངས་འདུག་དེ་ཡིན་ཏེ། བོད་རྗེ་རིམ་བྱོན་རྣམས་ཀྱིས་མཛད་འགན་བཞེས་པའི་སྐབས་ལ། ཨ་ནི་བོད་ཀྱི་རྒྱལ་རྟགས་ག་འདྲ་བཟོས་འདུག་དེ་དཔེ་མཚོན་འདྲ་ཡོད་པས། མེད་ན་ཁྱེད་རྣམ་པས་ཅིག་གི་ག་རེ་ཟེར་དགོས་འདུག་ཁུངས་འདྲ་ག་བཅོལ་ཡིན། ཨ་ནི་ཅིག་གི་དེ་རྒྱུ་ཆ་གི་ཡིག་ཆ་འདྲ་ག་རེ་བཏོན་ཡ་ཡོད་ཟེར། ད་ལྟ་ང་ཚོ་རྒྱལ་རྟགས་ཀྱི་ཐོག་ལ་ཞིབ་འཇུག་རིམ་པ་བཙུགས་བཞག་ཞིབ་འཇུག་ཁག་རིམ་པ་བཙུགས་པའི་གི་སྙན་ཐོ་དང་ཚང་མའི་ནང་ལོགས་ལ་གསལ་ཡོང་ཡ་དེ། ང་ཚོ་བཙན་པོའི་སྐབས་ནས་དེ་ནས་ག་རེ་ཟེར། བོད་ཀྱི་ལུགས་གཉིས་དབང་འཛིན་པ་ཚོས་ཀྱི་ད་མདོར་བསྡུས་ན་རྒྱལ་རྟགས་ཟེར་ན་ཐམ་ཀ་དེ་རེད། ཐམ་ཀ་དེ་ལ་རྒྱུ་ཆ་ཟངས་ལས་གྲུབ་པ། གསེར་ལས་གྲུབ་པ། དངུལ་ལས་གྲུབ་པ། དེ་ནས་ཨ་ནི་ཁོ་ཡང་གོ་ཐུབ་ལ་དཔག་པའི་དེ་འདྲ་ཡོད་རེད་ཟེར་བྱས་ནས་དེ་གི་སྙན་ཐོ་ཨ་ནི་ནང་གཞི་བཞག་བྱས་ནས་ང་ཚོ་འདི་གཅིག་ཡིན་ཟེར་ནས་ཞུ་ཡ་དང་། དེ་ནས་ད་ལྟ་ང་ཚོ་འདི་གཞན་དག་གི་ག་རེ་བཤད་མིན་ལ་མ་ལྟོས་པར། གཞིས་བྱེས་གཉིས་ཀྱི་ཚབ་མཚོན་ཐུབ་མཁན་གྱི་བོད་མིའི་གཞུང་ཟེར་ན་འདྲ། བོད་མིའི་སྒྲིག་འཛུགས་ཟེར་ན་འདྲ། དེ་འདི་ཡིན་དུས། དེ་ལ་འདི་བེད་སྤྱོད་བྱེད་ཡག་གི་ཐོབ་ཐང་དེ་ཆ་ཚང་ཡོད་པ་ཅིག་ལ་ཡ་ངོས་འཛིན་ཞུས་ནས་ནི་ང་ཚོ་འདུག་བསྟན་པ་ཞུས་ཞུ། སྔོན་ནས་ལེའུ་དང་པོ་དང་དེ་ཚོ་གཉིས་པ་དེ་ཚོ་ཐོག་ནང་ལ་བཀའ་མོལ་བྱུང་། དང་པོ་མ་རེད། གཉིས་པ་དང་དེ་ཚོ་གསུམ་པ་ནང་ལ་བཀའ་མོལ་བྱུང་བ་གཞིར་བཟུང་རྒྱལ་དར་དེ་ཨ་ནི་ཅིག་སྟོད་ཐུང་རེད། ཨ་ནི་ཞྭ་མོ་རེད། ཨ་ནི་གོས་ཐུང་དང་ལྷམ་དང་དེ་འདྲ་ལ་བྲིས་པ་ཡིན་ན། ཨ་ནི་དེ་གུ་ཡངས་ཀྱི་ཐོག་ནས་ཨ་ནི་ཅིག་ག་ཚོད་རྒྱལ་དར་དེ་ཁྱབ་སྤེལ་འགྲོ་ཐུབ་ཐུབ་བྱས་ནས་དགོངས་པ་བཞེས་ཡིན་གསུང་གི་ཡོད་རེད། ད་ལྟ་རྒྱལ་རྟགས་འདི་ཨ་ནི་འགྲོ་ལམ་དང་གྱོན་ཆས་ས་གདན་སོགས་ལ་ནི་གསུངས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྒྱལ་རྟགས་དང་རྒྱལ་དར་གཉིས་བར་ལ་དེ་འདྲའི་དབྱེ་བ་དཔྱད་དགོས་ཡ་གི་རྣམ་པ་ཚོ་གི་དགོངས་པ་འདྲ་བོ་ག་རེ་བཞེས་ཡིན་ན། ད་སྤྱིར་བཏང་རྒྱལ་དར་དང་རྒྱལ་རྟགས་གཉིས་དེ་ང་ཚོ་མ་སོང་ན་ཅིག་རིན་ཐང་དང་དེ་ཚོ་ཁོ་གཅིག་རེད་དེ། ཡིན་ན་ཡང་བེད་སྤྱོད་བཏང་ཕྱོགས་དེ་ཐོག་ལ་ཏོག་ཙམ་མ་འདྲ་བ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན། རྒྱལ་དར་དེ་གཞུང་དམངས་སུ་གི་ཡིན་ན་ཡང་དེ་ནས་སྒྲེང་འཛུགས་བྱེད་ཆོག་ཡ། བེད་སྤྱོད་བྱེད་ཆོག་ཡ་ཆགས་བསྡད་ཡོད་རེད། རྒྱལ་རྟགས་དེ་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་སྡེ། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་སྒེར་པ་སུ་གཅིག་གིས་ཡང་བེད་སྤྱོད་བཏང་མི་ཆོག་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་གཅིག་དེ་རེད། གཉིས་ནས་རྒྱལ་དར་དེ་ད་ང་ཚོ་རྒྱལ་ཁབ་ཀྱི་ད་གཅིག་ཡང་ཁོ་རང་བཞིན་གྱི་མཚོན་དོན་དང་ལ་རྒྱ་ཆགས་ཡོང་བ་དང་། ང་ཚོ་རྒྱལ་དར་དེ་གང་མང་མང་མཐོང་དགོས་ཡ་གི་གནས་སྟངས་དེ་ཁ་སང་ད་གིན་རྒྱུ་མཚན་དེ་གོང་དུ་ཞུས་པ་བཞིན། དེ་དང་རྒྱལ་རྟགས་གཉིས་དེ་ཏོག་ཙམ་མ་འདྲ་བ་ཅིག་ག་ལབ་ན། བེད་སྤྱོད་ཡང་རྒྱལ་རྟགས་དེ་སུ་གིས་བེད་སྤྱོད་བཏང་ན་བཏང་ཆོག་ཆོག་འདྲ་བོ་ཅིག་མིན་པ་ཡིན་ཙང་། དེ་གཉིས་བར་ལ་ཡང་མ་འདྲ་བའི་ཁྱད་པར་དེ་དེ་ནས་བྱུང་བ་རེད། གཅིག་ནས། གཉིས་ནས་ཡང་ཁོ་ང་ཚོ་ད་དཔེ་ལྟ་ས་དེ་འདྲའི་གནས་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ཁོ་རྒྱལ་དར་ལ་གུ་ཡངས་ཀྱི་བསམ་བློ་དེ་ཡོད་ནང་བཞིན། རྒྱལ་རྟགས་ལ་ང་ཚོས་དེ་གུ་ཡངས་ཀྱི་བསམ་བློ་དེ་དགོས་པ་དེ་ལ་དེ་ཙམ་གྱི་དགོས་མཁོ་མ་མཐོང་བའི་དབང་གིས་དེ་བྱུང་བཞག་པ་ཅིག་རེད་ཟེར་ནས་ཤོད། མ་ཟད་ཚོགས་ཆུང་གིས་བསྣམས་ཕེབས་པའི་སྒྲིག་གཞི་འདིའི་ནང་ལ་ཡང་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུའི་བྱུང་རིམ་དང་འབྲེལ་ནས་ད་ལྟ་སྤྱི་འཐུས་རྣམ་པས་བོད་ཀྱི་དེ་སྔོན་ད་ལྟ་དམག་གླུ་དེ་དག་ནི་རྒྱལ་གླུ་ལ་ཡང་བསྒྱུར་ཡོད་མེད་སོགས་དང་འབྲེལ་བྱས་བཀའ་འདྲི་ཞུས་སོང་བ་མ་ཟད། ཨ་ནི་རྒྱལ་གླུ་གི་རིང་ཚད་གསར་བཟོ་བྱས་པ་འདི་གི་ཐོག་ལ་ཡང་བགྲོ་གླེང་གནང་སོང་། དེ་རིང་གྲོས་ཚོགས་ནང་ལ་ཡང་བོད་ཀྱི་རྒྱལ་དར་དང་ཨ་ནི་རྒྱལ་རྟགས། རྒྱལ་གླུ་ཚོགས་ཆུང་གིས་བསྣམས་ཕེབས་པའི་སྒྲིག་གཞི་དེ་བརྗོད་པ་དང་པོའི་གི་ཐོག་ལ་ཡང་ཕེབས་ཡོད་པ་དང་། ཨ་ནི་གྲོས་ཚོགས་ལས་ཉིན་རྗེས་མའི་ནང་ལ་ཡང་རིམ་པས་ད་ལྟ་གཏན་འབེབས་ཀྱི་ལས་རིམ་ཐོག་ཕེབས་ཀྱི་ཡོད་པ་རེད། རྩ་བའི་དེ་རིང་ཚོགས་ཆུང་གི་ངོས་ནས་དེ་འདྲའི་སྙན་ཐོ་འདོན་སྤེལ་གནང་ཡོད་པ་དང་། ཨ་ནི་སྙན་ཐོ་འདིའི་ནང་ལ་ཡང་ཚོགས་ཆུང་གི་ངོས་ནས་མཐོང་ཚུལ་ལ། ད་བར་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བཅས་གཅིག་གྱུར་མེད་པའི་རྒྱུ་མཚན་གཙོ་བོ་དེ་ད་ལྟ་ཁྲིམས་ཐོག་ནས་གཅིག་གྱུར་གཏན་འབེབས་མེད་པ་དང་། ཨ་ནི་སྤྱི་ཚོགས་ནང་ལ་ཡང་གང་བྱུང་འགྲེམས་སྤེལ་བྱས་པའི་དབང་གིས་ཡིན་པ་གསུངས་སོང་། གོང་གི་སྐྱོན་གནད་འདི་དག་འབྱུང་རྐྱེན་གཙོ་བོ་ཞིག་ནི་ད་བར་ཁྲིམས་ཐོག་ནས་གཅིག་གྱུར་གཏན་འབེབས་མེད་པ་དང་། སྤྱི་ཚོགས་ནས་གང་བྱུང་འགྲེམས་སྤེལ་བྱས་པའི་དབང་གིས་རེད་འདུག་ན། ད་ལན་ཚོགས་ཆུང་གིས་འཆར་འབུལ་ཞུས་པའི་སྒྲིག་གཞི་འདི་ལ་འདི་གཏན་འབེབས་གནང་དགོས་པ་གལ་ཆེན་མཐོང་།